ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་གཟུགས་བདེ་བོ་ཡིན་ཤག་རེད། ཨ་ནི་ང་བསྟན་པ་བལ་ཡུལ་འཇོ་སྒེག་བསམ་གྲུབ་གླིང་གཞིས་ཆགས་ནས་ཡིན། ད་དེ་རིང་གི་བརྙན་ཐུང་འདི་ཚེ་ཇོ་དཔལ་མོ་ལགས་ཀྱི་བརྙན་ཐུང་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་ད་ལྟ་དགོང་མོ་གི་ཨི་ཝི་ནིང་གི་ཆུ་ཚོད་5་པ། ཨ་ནི་མོ་རང་ལས་ཀ་ཚར་བྱས་ཨ་ནི་ཁྱི་ལ་ཁ་ལག་སྤྲད་འགོ་བཙུགས་གནང་གི་འདུག་ཨ་ནི་མོ་རང་གི་ཁྱི་གཅིག་པུ་མ་ཡིན་པ། ཞི་མི། ཨ་ནི་ཕོ་རོག་བྱས། ཨ་ནི་མུ་གུར་བྱས། ཨ་ནི་འོ་དེ་འདྲའི་སེམས་ཅན་ཁག་མང་པོ་ཅིག་ལ་ཨ་ནི་མོ་རང་གི་ཁ་ལག་སྤྲད་གནང་ཡ་འགོ་བཙུགས་ཀྱི་འདུག་ཨ་ནི་མོ་ཕྱག་ཚོད་5་པ་ནས་ཨ་ནི་དེ་ལ་སླེབས་སྔོན་ལ་མོ་རང་སྤུན་ཀྱག་གིས་ཨ་ནི་ནང་ལ་ཁ་ལག་དེ་ཚོ་གྲ་སྒྲིག་བྱས་ནས་བཞག་བཞག་གི་འདུག་ཨ་ནི་མོ་རང་སླེབས་བྱས་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ཀྱི་ཨ་ནི་ཞི་མི་བྱས་ཁྱི་བྱས། ཨ་ནི་ཕོ་རོག་ཨ་ནི་མུ་གུར་དེ་ཚོ་ཆ་ཚང་ལ་ཨ་ནི་མོ་རང་གིས་ཁ་ལག་སྤྲད་གནང་གི་འདུག་ཨ་ནི་དེའི་རྗེས་ནས་ཨ་ནི་ང་ཚོ་གཞིས་ཆགས་ཀྱི་དེའི་ཕྱི་ལོགས་ལ་ཨ་ནི་ཁྱི་ཁ་ཤས་ཅིག་ལ་ཨ་ནི་ཡང་མོ་རང་གིས་ཁ་ལག་སྤྲད་གནང་གི་འདུག་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཨ་ནི་ངའི་བརྙན་ཐུང་འདི་ལ་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་བྱས་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གལ་སྲིད་འདིའི་བརྙན་ཐུང་ཐོག་ལ་ཨ་ནི་ལྷན་རྒྱས་ཚོ་གི་དྲི་བ་དང་ཨ་ནི་བསམ་ཚུལ་དེ་ལབ་ཡ་ཡོད་ན་ཨ་ནི་ངའི་བརྙན་ཐུང་ལ་ཀོ་མེན་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། Hello, नमस्ते, हजुरहरू सबैले मेरो युट्युब च्यानलमा स्वागत छ, welcome छ। अनि आज चाहिँ छेचो पामोजीको उहाँको सेकेन्ड भ्लग लिएर आएको छु। यदि हजुरहरू मेरो भिडियो हेर्ने नयाँ हुनुहुन्छ भने मेरो युट्युबमा गएर उहाँको भिडियो हेरिदिनु होला। अनि त्यो सँगै मेरो च्यानलमा लाइक, सेयर अनि सब्सक्राइब गरेर मलाई सहयोग गरिदिनु होला। अनि उहाँले आफ्नो अफिसको काम सकाएर अनि 5 बजेबाट चाहिँ उहाँले आफ्नो घर वरिपरि रहेका कुकुर, बिरालो अनि चराचुरुङ्गीहरूलाई चाहिँ उहाँले पहिला खुवाउने रहेछ। अनि त्यसपछि चाहिँ उहाँले हाम्रो टोलको बाहिर खरिबोट वरिपरि अनि स्विस एम्बेसीको वरिपरि गएर उहाँले त्यहाँ रहेका केही कुकुरहरूले चाहिँ, स्ट्रे डगहरूले उहाँले खुवाउने सुरु गर्दो रहेछ। अनि यो भिडियोलाई पुरा हेरिदिनु होला। आशा छ कि हजुरहरूले यो भिडियोलाई मन पराउनुहुन्छ। यदि मन पराउनु भयो भने लाइक थिच्नु होला। अनि मैले आजको यो भिडियोमा चाहिँ 500एक्सपेक्ट गरेको छु लाइक। त्यसो हुनाले हजुरहरूले लाइक बटन थिच्न चाहिँ नबिर्सिनु होला। अनि 500 पुऱ्याइदिएर मलाई सहयोग गरिदिनु होला। हस् त, धन्यवाद। ཨ་ནི་ཚེ་ཇོ་དཔལ་མོ་ལགས་ཀྱིས་ཨ་ནི་མོ་རང་ནང་གི་ཕྱི་ལོགས་ལ་ཏིར་པ་བརྒྱབ་བྱས་ཨ་ནི་གུར་འདྲ་བོ་ཆུང་ཆུང་བཟོས་བྱས་ཨ་ནི་ཁྱི་རྐང་པ་ནད་པ་དང་ཨ་ནི་ཁྱི་ཁ་ཤས་ཅིག་ལ་ཨ་ནི་འདུག་མོ་རང་ནང་གི་ཕྱི་ལོགས་ལ་ཁང་པ་བཟོས་བྱས་བཞག་གནང་འདུག་अनि उहाँले यसरी आफ्नो घर बाहिर पालले यसरी झुप्रो जस्तो बनाएर उहाँले अशक्त बिरामी कुकुरहरूले उहाँले यसरी टेक केयर गरेर खाना खुवाउने अनि उनीहरूलाई उपचार गर्ने अनि टेक केयर गर्ने रहेछ। अनि उहाँले अहिले मात्रै होइन, विगत 10 वर्षदेखि उहाँले यसरी अहिलेसम्म गरिराख्नु भएको छ। मेरो तर्फबाट चाहिँ उहाँलाई मुरी मुरी धन्यवाद, किनकि अहिले मात्रै होइन, उहाँले विगत 10 वर्षदेखि उहाँले हरेक दिन नछुट्याइकन बोल्न नसक्ने, व्यक्त गर्न नसक्ने र खाली पेट रहेका जनावरहरूलाई उहाँले पेटभरि खाना दिनुहुन्छ र उनीहरूलाई खुसी बनाउनुहुन्छ उहाँले। अनि उनीहरूलाई माया गर्नुहुन्छ, सेवा गर्नुहुन्छ, अनि घाइते भएकाहरूलाई उहाँले उपचार पनि गरिदिनुहुन्छ। འདི་དགའ་རོགས་ཁོང་ཚོ་ལ་རེད་ཤག་ནི། དགའ་རོགས་བྱས་མོ་གུར་བྱས། ད་དེ་ནས་ཕར་ང་ཚོ་གཞིས་ཆགས་ཀྱི་ཕྱི་ལོགས་ལ་ཁྱི་ཁ་ཤས་ཅིག་ལ་ཨ་ནི་ཁ་ལག་སྤྲད་ག་འགྲོ་ཡ་རེད་འདུག་ཨ་ནི་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། ད་དེ་ནས་ཕར་རྒྱལ་བ་སྡོང་པོ། ང་ཚོ་རྒྱལ་བ་སྡོང་པོ་ཕར་འདུག་ཨ། རྒྱལ་བ་སྡོང་པོ་ཁྱི་ལ། ས་ས། दिदीले अहिले कुकुरहरूले खाना दिइरहेछ नि, अनि कहिलेदेखि चिन्नुहुन्छ उहाँलाई तपाईँले? मैले उहाँलाई भयो होला 25-26 वर्ष। है, अहिले मात्रै होइन, उहाँले पहिलेदेखि दिइरहेको है? पहिलेदेखि दिनुभएको। उहाँको अब माया छ कुकुरप्रति, होइन? हरेक दिन उहाँले कुकुरलाई सेवा गरिरहनु भइरहेछ, माया गर्नु भइरहेछ। कुकुर बिमारी भयो भने उसलाई उपचार गर्नु भएको छ, होइन? उहाँले धेरै धर्म गर्नु भएको छ, होइन? होइन, यस्तो कसले पनि गर्दैन होला, उहाँले त्यस्तो गर्नुहुन्छ। अब अरूको बारेमा के छ, अब उहाँ एकदम, होइन, किनभने अब उहाँ अब एकदम राम्रो मान्छे, होइन? उहाँले अब यो कुकुरहरू या मान्छेहरूलाई पनि माया गर्नुहुन्छ कि, होइन? कुकुर मात्रै होइन। अनि कुन कुन अब के अरे बस के अरे अब जनावरहरूले उहाँले खाना खुवाउँदो रहेछ? जनावरहरूलाई अब भँगेरालाई, होइन, कागलाई, होइन, अब त्यहाँ केही भयो भने अब चराचुरुङ्गीहरूलाई सबैलाई खुवाउनुहुन्छ। उहाँपट्टिको चाहिँ एकदम दया छ क्या सबैमाथि, धेरै धेरै धर्म गर्नुहुन्छ। उहाँले क्याम्पमा मात्रै होइन, अरू अरू कुन कुन ठाउँमा पनि है? सबै अरू ठाउँमा पनि खुवाउन जानुहुन्छ। नमस्ते सबैलाई। बाई बाई। धन्यवाद। ལགས་སོ། ཨ་ནི་ལྷན་རྒྱས་ཚོ་ལ་དེ་རིང་གི་བརྙན་ཐུང་འདི་ཨ་ནི་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ད་ཚང་མ་གིས་མཐོང་ཡོད་ཀྱི་རེད། མོ་རང་གིས་ད་སེམས་ཅན་དུད་འགྲོ་དེ་འདྲས་ཅིག་ད་ཁ་གྲག་མ་ཤེས་མཁན་དེ་འདྲས་ཅིག་ལ་མོ་རང་གིས་ད་ག་ཚོད་ཀྱི་དཀའ་ལས་རྒྱག་གི་འདུག་ར། དེ་ཉི་མ་གཅིག་ཡང་མ་རེད། ཉི་མ་གཅིག་ཡང་མ་བྱས་བྱས་མོ་རང་གིས་ཉིན་ལྟར་རེ་བཞིན་ཨ་ནི་འདུག་ད། ང་ཚོའི་གཞིས་ཆགས་བྱས་གཞིས་ཆགས་ཀྱི་ཕྱི་ལོགས་བྱས་དེ་འདྲའི་ད་ཁྱིའི་གྲོད་ཁོག་སྟོང་པ་དེ་འདྲ་སྙིང་རྗེ་གྲོད་ཁོག་ལྟོགས་བསྡད་ཡོད་དེ་འདྲའི་ཅིག་ལ་མོ་རང་གིས་གྲོད་ཁོག་རྒྱགས་རྒྱགས་བཟོ་ཡས་ཀྱི་ཨ་ནི་དཀའ་ལས་རྒྱབ་གནང་གི་འདུག་ར། ཨ་ནི་འདི་ལ་དཔེ་ཧང་སང་ཡ་རེད་འདུག་མོ་རང་གིས་ལས་ཀ་བྱེད་གནང་རྒྱུ་དེ་ཚོ་ལ་ཨ་ནི་སེམས་ཅན་དུད་འགྲོ་ལ་སྙིང་རྗེ་དང་ར། ཨ་ནི་ན་བསྡད་རྒྱུ་དང་ཨ་ནི་སྐྱོན་རྒྱབ་རྒྱུ་དེ་འདྲ་ལ་ཨ་ནི་སྨན་བཅོས་བྱས་ལ་སོགས་པ། ཨོ་ད་ད་ལྟ་ཁ་ལག་རྫོགས་ཤག་ཨ་ནི་མོ་ད་ལྟ་ཚེ་ཤི་པ་མ་ལ་ཁ་ལག་དེ་ཟས་ནས་སླེབས། ཡང་དེ་ང་ཚོ་གཞིས་ཆགས་ཀྱི་གོམ་པའི་གདོང་ལ་ཡང་ཁ་ལག་སྤྲད་རེད་ཤག་དེ་ཁ་ལག་སྒུག་དེ། Mommy, this one, mommy. This one, this one, I know. Mommy, this one. This one, mommy. ཞི་མི་གཉིས་གསུམ་ཡ་གང་ལ་ཡ་ཞིག་འདུག་ འདི་ཁྱི་དེ། ཨ་མ་དེ་ཁ་ལག་ཟ་ཡ་ལ། ཉིན་བྱེད། ད་ནངས་པོ་ཆ་ན་མ་ལོག་འདུག་ལ་ཡང་། དེ་རང་དེའི་རིགས་ཀྱི་ནངས་པོ་ཆ་ན། ཨ་མ་ཁྱི། ཉིན་བྱེད། འདི་ཁྱི་འདི་ས་བའི་ཤི་པ་ཏི་ནི་དེ་ད་ང་ཚོ་དེ་གཞིས་ཆགས་ལ་དེ་ཚེ་ཆོས་ཁང་ཁ་ལག་སྤྲད་ཡོད་ར། དེ་ལ་ཁ་ལག་ཟ་ལི་འགྲོ། ནངས་པོ་མཚན་ལ་ད་ཁོ་རང་ལོག་འགྲོ་ཡི་རེད་ས། ཡིན་གྱི་ད་ཁ་ལག་ར་ཡོད་མ་ར་ཕ་ལ་དེ་ཡིན་གྱི་རེད་དེ་བཞིན་རེད། ཅིག་སེ། ཁྱོད་ད་ཡག་པོ་ར་ལོ་སྟེ་འདས་སོང་། ད་ང་ཚོ་ཀེམ་ནང་ལོགས་ལ། འདི་ཀེམ་ཕྱི་ལོགས་ལ་རེད། ཀེམ་ནང་ལོགས་ལ་ནི་ཞི་མི་ཁ་ཤས་ཤིག་འདུག་ཡང་ནི་ཚེ་ཆོས་ཕམ་ལ་ཞི་མི་ཁ་ཤས་ཤིག་ལ་ཡང་ཁ་ལག་སྤྲད་གནང་གི་འདུག་ད་ང་ཚོ་ནང་ལོགས་ལ་འགྲོ་གི་ཡོད། ད་ནི་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། ད་ཞི་མི་ལ་ཁ་ལག་ ཡ། རོགས་བྱེད་ལེ། ད་འདི་ཞི་མི་དེ་ཕལ་ཆེར་ཅིག་སྒང་ནས་ཅིག་ཚར་ཡིན་ན་གི་ར། ཨ་ནི་ཁ་ནང་ལོགས་ཆ་ཚང་མ་རེད་ཤག་སྤུག་ནས། ཨ་ནི་ཆོབ་ཏོ་འོག་ནས་རེད་ཤག་ར། ཨ་ནི་ཕལ་ཆེར་ཁོ་དཔེ་ཟུག་རྒྱབ་བསྡད་ཡོད་འདྲ་བོ་འདུག་ཨ་ནི་ཁ་ལག་ཟ་ཐུབ་ས་མ་རེད་ཁོ་ད་རིང་ད། ད་སང་ཉིན་ཚེ་ཆོས་བུ་མོ་གིས་ཌོག་ཊར་སྐད་བཏང་ཡ་ཡིན་ས། དེ་རིང་ཟུག་སྐྱོག་རོགས། དེ་ནས་ཟུག་འདི་འོར་ར་བཞག་ཨ་ན་ལ་འཛུལ་ཆགས་དུས། ད་རང་སྔ་དྲོ་ལངས་མི་འདུག་ཨ། ན་སྙིང་རྗེ། འདི་སྤྲིན་པའི་ནག་ཤུབས་དགོས། ལྟ་གོ། ང་འདི་རིང་མི་འདུག་ཁ་བཏགས་སྐྱག་པ་ནང་མོ་སྦྱར་དེ་ཞིག་མེད་ན། འདི་པར་ཆ་ཤི། ཆུ་འདོད་ཆུ། ཡོད་པའི་རེད། ཡ། ཨོའི། འདི་ག་ལ་དེ། ཏུ་ད། ཧ། སྦུག་ཁོང་ད་དེ་དེ་ཟུག་ཤ་གཅིག་ཟུག་ནི་ཆུ་ཡོད་ཤ་དེ། ར་དོ། ཨ་ཡ། དེ་ང་ཚོ། ཨ་ད་ཨམ་ཅོག་ར་ཁྲ། ཅིག་བརྡབ་ཡིན་ངེར་མ་ཚར་ཡིན་ན། དེ་རེད་དེ། ནས་རང་དེ་ངག་སྟོན་ད། ཁ་སྦུག་ནས་རང་ཟུག་བྱེད་ཀས་ཟུག་ནི་སྣ་ནས་ཁྲག་ཐོན་མཉམ་དུ་ཚང་མ་ཆ་ཡིན་ཟེར། ཁ་ནས་རང་ཐོན་ཡིན། དྲི་མ་རང་ང་ཚོ་ཤ་རྙིང་པ་དྲི་མ་ཁ་ཡི་ད། དགོང་དག་ཆང་ཡིན་ན། ད་ལྟ་རང་ཡིན་ཟེར། ད་ངར་གོ་མ་རེད་ཅིག་ལ་ཁྱེད་པ་རྒྱུག་ཡ་རྒྱུག་ཁྱོད་རྒྱུག་ཡང་མ་ག་རེ་ཡོད། ངར་གོ་མ་རེད་ཅིག་ལངས་པའི་འབྲེལ་བ་རེད། ལ་ཅི་མི་རྒྱུག་ད་ཚར་ར་ཚར་བྱུང་། ཡ་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ངའི་ཆ་ལ་ད་ལྟ་ད་ཚེ་ཆོས་དཔལ་མོ་ལགས་ཡི་ད་ལྷན་རྒྱས་ཚོས་འདིའི་སྔོན་ལ་བརྙན་ཐུང་ཚང་མ་མཐོང་ཡོད་ཀྱི་རེད། ཨ་ནི་མོ་རང་གིས་ང་ཚོའི་གཞིས་ཆགས་བྱས། ང་ཚོའི་གཞིས་ཆགས་གཅིག་པོ་མ་ཡིན་པ་ཨ་ནི་གཞིས་ཆགས་ཀྱི་ཕྱི་ལོགས་དེ་ཚོ་ཁག་ཚང་མ་ལ་ཨ་ནི་མོ་རང་གིས་ཁྱི་དང་ཞི་མི་དང་ ཨ་ནི་བྱིའུ་རིགས་དང་ཆ་ཚང་ལ་ཨ་ནི་ཁ་ལག་སྤྲད་གནང་གི་འདུག་འདི་ད་ལྟ་གཅིག་པུ་མ་རེད། ད་ང་རང་ད་འདི་གཞིས་ཆགས་ཀྱི་ཡིན་ཙང་ད་མཐོང་བསྡད་ཡོད་ར། གཟའ་སྔོན་མ་ནས་སྤྲད་བསྡད་ཡོད་རེད། ཨ་ནི་ད་ད་རིང་ད་མོ་རང་གིས་ད་ད་གིན་ཞོགས་པ་ནས་བཞིན་ད་འདི་ངས་ནི་ཁ་ལག་སྤྲད་དེ་ད་ད་རིང་ང་ཨི་ཝི་ནིང་ཅིག་ཨ་ནི་མོ་ལ་དེ་ང་ཚོ་གཞིས་ཆགས་ཀྱི་གྷ་རའུན་ད་འདི་བ་ཇཱཇ་གྷ་རའུན་ལབ་ཀྱི་རེད། ད་འདི་ང་ཚོ་གཞིས་ཆགས་ཀྱི་གྷ་རའུན་རེད། བ་ཇཱཇ་གྷ་རའུན་ལབ་ཀྱི་རེད། ཨ་ནི་དེ་ལ་ང་ཚོ་གཞིས་ཆགས་ཀྱི་ད་དེ་ལ་མཛད་སྒོ་དང་ཨ་ནི་འཁྲུངས་སྐར་དང་ཨ་ནི་ཕུཊ་བོལ་ཊུར་ན་མེན་ཊི་དང་ཨ་ནི་གེམ་ག་རེ་ཆགས་ན་ང་ཚོ་དེ་ང་ཚོ་གཞིས་ཆགས་ཀྱི་གྷ་རའུན་ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོན་ཁྲ་སྔོན་པོ་ཅིག་ཡོད་ཀྱི་དེ་ང་ཚོའི་ད་གཞིས་ཆགས་ཀྱི་སློབ་གྲྭ་ཨ་ཏི་ཤ་སློབ་གྲྭ་རེད། འདི་ལ་མོ་ལ་ཨིན་ཊར་བིའུ་ཅིག་ལེན་ཡིན། འདིའི་ཆ་ལ་ཨ་ནི་དེའི་དང་པོ་ཉིད་ལ་ཨིན་ཊར་བིའུ་འགོ་བཙུགས་ཡས་སྔོན་ལ་ཨ་ནི་ཚེ་ཆོས་དཔལ་མོ་ལགས་ལ་ཨ་ནི་དངུལ་ཁ་ཤས་ཅིག་སྤྲད་ཡིན། ད་དངུལ་དེ་དང་པོ་ཉིད་ལ་ག་བ་ནས་འབྱོར་རེད་ལབ་ནས་ཨ་ནི་ང་མར་འགྲེལ་བཤད་ཅིག་རྒྱག་ཡིན། ད་ད་ལྟ་ང་ལ་དངུལ་འབྱོར་རྒྱུ་དེ་མི་གཉིས། མི་གཅིག་བྱས་ཨ་ནི་གུ་རུབ་གཅིག་ནས་གཅིག་རག་སོང་ར། ཨ་ནི་དང་ཤོས་དེ་ཨ་ནི་ནོར་ལྷ། ཨ་ཅག་ནོར་ལྷ་ནས་ང་ལ་དངུལ་ཁ་ཤས་ཤིག་རག་ཡོད་རེད། ཨ་ནི་འོ་དེ་དངུལ་དེ་ད་ཁྱོད་རང་གཅིག་མི་ལ་ཕན་ཐོགས་ཡ་དང་ཨ་ནི་གཅིག་ཕན་ཐོགས་ཡ་དང་དེ་འདྲའི་རིགས་ལ་ཨ་ནི་འགྲོ་སོང་བཏང་རོགས་བྱེད་ལབ་ནས་ང་ལ་བསྐུར་སོང་། འདིའི་སྔོན་ལ་ངས་བཟོ་གྲྭ་ལ་ཁ་སང་ཉི་མ་འབྲུ་ནོར་དང་ཇ་བཏང་ར། དེ་དུས་མ་ནས་ཚོགས་འདུ་ལ་མོ། ད་ང་པེ་ཤ་ཁ་ཤས་ཤིག་ལྷག་འགྲོ་གི་ཡོད། འདི་འོ་དེ་ཚེ་ཆོས་དཔལ་མོ་ལ་སྤྲད་ན་བསམ་སོང་། ཨ་ནི་དེ་ད་ཁྱོད་རང་གང་ལབ་དགོས་རེད། ཕན་ཐོགས་ཡ་ཅིག་ལ་ཨ་ནི་འགྲོ་སོང་བཏང་རོགས་བྱེད་ལབ་སོང་། ཨ་ནི་ངས་གང་བསམ་ཟེར་ན་ཚེ་ཆོས་དཔལ་མོ་ལ་སྤྲད་ན་འགྲོ་བསམ་སོང་། ད་ཁྱི་ལ་ཡར་མར་ནམ་རྒྱུན་ནས་ཁ་ལག་འདྲ་བོ་སྤྲད་འགྲོ་གི་རེད། འགྲོ་སོང་འགྲོ་དུས་ར་ལས་ལས་མེད་ལ་འགྲོ་ཡ་གཅིག་པོ་ར་ལས། ཨ་ནི་ངས་ཚེ་ཆོས་དཔལ་མོ་ལ་སྤྲད་ན་བསམ་སོང་། ཨ་ནི་འདིའི་རྗེས་ལ་རིག་འཛིན་ནེའུ་བྱས་ཁོང་ཚོ་གུ་རུབ་བུ་བཞི་ཡོད་རེད། ཁོ་རང་ཚོས་ད་ག་རང་ང་ལ་གསུངས་སོང་། ད་དངུལ་ལྷག་འགྲོ་ནས་ད་ཁྱོད་རང་ད་སློང་མཁན་ལ་སྤྲད་ན་རེད། མི་སྐྱོ་བ་ཅིག་ལ་ཡིན་ན་རེད། ད་མི་ཅིག་ཕན་ཐོགས་ཡ་ཅིག་ལ་སྤྲད་ན་བསམ་སོང་། ཨ་ནི་ཡང་ང་གིས་ཁྱོད་རང་རང་སྤྲད་ན་བསམ་སོང་ར། ཨ་ནི་དང་པོ་ཉིད་ལ་ང་དེ་ད་ཨིན་ཊར་བིའུ་འགོ་བཙུགས་ཡས་ཉིད་ལ་ཨ་ནི་ང་ཚེ་ཆོས་དཔལ་མོ་ལ་དངུལ་དེ་རྩིས་རྒྱག་ཡིན། ཨ་ནི་དངུལ་དེ་ཨ་ཅེ་ནོར་ལྷ་ནས་སྒོར་མོ་2000་བྱས། ཨ་ནི་རིག་འཛིན་ནེའུ་གུ་རུབ་ནས་ཨ་ནི་ཁ་སང་ཉི་མ་ངེད་ཀྱི་རྒས་གསོ་ཁང་ལ་ཁ་ལག་དང་ཨ་ནི་མི་རྒན་གོག་ཚང་མ་ལ་པེ་ཤ་སྤྲད་ནས་ཨ་ནི་འགྲོ་སོང་དེ་8160་འགྲོ་རེད། ཨ་ནི་ལྷག་འགྲོ་དེ་5360་རེད། ཀུ་རེ་སྒོ་ང་ལ་13500་བསྐུར་རེད། ཨ་ནི་ལྷག་འགྲོ་དེ་5360་རེད། ཨ་ནི་5360་དེ་ཨ་ནི་རིག་འཛིན་ནེའུ་གུ་རུབ་ནས་བྱས། ཨ་ནི་2000་དེ་ཨ་ཅག་ནོར་ལྷ་ནས། ཨ་ནི་ང་ཚེ་ཆོས་དཔལ་མོ་ལགས་མོ་རང་ལ་ཨ་ནི་རྩིས་རྒྱག་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་ཡ་ཡ། ཨ་ནི་ད་ངས་མོ་རང་ལག་པ་ལ་རྩིས་རྒྱག་ཚར་ཡིན། ལགས་སོ། ལོ་ལ་ལ་ཐུགས་རྗེ་ཆེ། ཨ་ནི་གཞན་པ་རིག་འཛིན་ནེའུ་གུ་རུབ་དེ་ཚོ་ལ་ཡང་ཐུགས་རྗེ་ཆེ། ཨ་ནི་ཁྱེད་ཚོ་གི་འགྲོ་སོང་གཏང་རྒྱུ་དེ་ལ་ངེད་ཀྱི་སེམས་ཅན་ཁྱི་མེད་པ་བྱས་ཞི་མི་བྱ་ཆ་ཚང་ལ་ཨ་ནི་ངེད་ཀྱི་དེ་པེ་ཤ་དེ་འགྲོ་སོང་ཡག་པོ་ཞིག་བཏང་ནས་ཁོ་ཚོ་གི་གྲོད་པ་སྟོང་པ་དེ་ལ་རྒྱགས་ཚད་བཟོ་ཡས་ཀྱི་ངེད་ཀྱི་དེ་ལག་ལེན་དེ་བཏང་ཡིན། འོང་ཐུགས་རྗེ་ཆེ། ཨ་ནི་ད་ག་རང་ཡིན། ལགས་སོ། ཨ་ནི་ངས་དངུལ་དེ་རྩིས་བརྒྱབ་ཚར་ཡིན། ཨ་ནི་ད་དང་པོ་ཉིད་ལ་ང་དྲི་བ་གང་དྲིས་ལབ་ན། ད་ཚེ་ཆོས་དཔལ་མོ་གིས་ད་ལྟ་ང་ཚོ་གཞིས་ཆགས་ལ་ད་ཁྱི་དང་ཞི་མི་ལ་ཁ་ལག་སྤྲད་བསྡད་ཡོད་ར། ད་ང་ཡི་ད་ད་ལྟ་བར་དུ་མཐོང་བསྡད་རེད། ད་མཐོང་བསྡད་ལབ་ན་ད་ལོ་ག་ཚོད་འགྲོ་ཡོད་མ། ད་ངའི་སེམས་པ་ལ་ངས་རྩིས་རྒྱག་དུས་10་ལས་ལྷག་ས་འགྲོ་ཚར་ཡོད། ཨ་ནི་ལོ་ག་ཚོད་ཟེར་རེད། ལོ་10་ལྷག་འགྲོ་ཚར། 10་ལྷག་འགྲོ་ཚར་ར། ངེད་ཀྱི་ད་ཨེ་འདྲ་རེད། 2008་ནས་འགོ་བཙུགས་རྒྱུ་འགྲོ་ཞིག་རེད། 2008་ནས་ང་བཟོ་གྲྭ་ནས་ལས་ཀ་བྱེད་ནས་འགོ་བཙུགས་རེད། ཨ་ནི་འདི་ད་ད་ལྟ་ང་ལོ་15་ཙམ་ད་འགྲོ་ཚར་ད། ལ་དུ་10་སྒང་ལ་ད་དེ་ངས་རོགས་པ་བྱས་དེ་ཚེ། ཨ་ནི་10་བྱས་ར། ཨ་འདི་རྗེས་ལ་ཡང་དྲི་བ་གཉིས་པ་འདི་གང་ཡིན་ལབ་ན། ད་མཚམས་རེ་ད་ཁྱི་དེ་འདྲ་དང་ད་དེ་འདྲ་ཡར་མར་ནད་པ་འདྲ་བོ་ཆགས་ཀྱི་འདུག་ནད་པ་ཆགས། ཨ་ནི་འདི་དུས་ཡར་མར་འགྲོ་སོང་དེ་འདྲ་ག་འདྲ་ཨ་ནི་ཅིག་འགྲིག་གི་འགྲོ་སོང་དེ་དཀའ་ལས་ཁག་པོ་ཆགས་ཀྱི་མི་འདུག་རྟག་པར་རེ་ཞིག་ད་ལག་པ་ལ་དངུལ་འདི་མ་ར། ཨ་ནི་ ག་འདྲས་ཞིག་ནས་ཨ་ནི་ཡང་སྒུག་བསྡད་རྒྱུ་རེད། ག་འདྲས་རེད། སྔོན་མ་སྔོན་མ་ཡིན་ན་ད་བི་གི་ནིང་ལ་ཡིན་ན་ད་དེ་ཨོར་ག་ནའི་ཟེ་ཤན་འདྲ་བོ་མཛོད་ར་སེམས་ཅན་ག་ཅིག་ཁོང་ཚོ་ལ་རོགས་པ་བྱེད་ལབ་ན་ཡང་ཁོང་ཚོ་མོ་ཊ་སླེབས་བྱེད་རེད། ཨ་ནི་ཞེ་དྲག་འགྲོ་སོང་འགྲོ་མ་རེད། ད་ད་ལྟ་དེང་སང་དུས་ཚོད་ལ་ཏིས་ཅིག་ཁོང་ཚོ་ཐོག་ནས་ལབ་སང་མོ་ཊ་སླེབས་དེ་འདྲ་ཡོད་མ་རེད་བ། ཨ་ནི་སྔོན་མ་ཉེ་ཆར་དེ་ང་ཚོ་ཀེམ་གྱི་ལུ་སི་ལབ་ཀྱི་ཡོད་རེད། མོ་རང་གྲོངས་ཚར་ཟེར་རེད། མོ་རང་ཀིཌ་ནི་ཕེ་ལར་ཆགས་རེད། ཡིན་ནའི་མོའི་ཆེད་དུ་ངེད་ཀྱིས་མ་གྲོངས་གོང་ལ་ཉི་མ་བརྒྱད་སྨན་ཁང་ལ་བཞག་དེ་འགྲོ་སོང་ཚང་མ་ངེད་ཀྱིས་ང་རང་གི་བཟོ་གྲྭའི་པེ་ཤ་བསགས་རྒྱུ་པི་ཨེཕ་བྱས་ར། དེ་ནས་ངས་སྟོང་ཕྲག་ཕལ་ཆེར་40་བཏོན་ཡིན་ར། ཡོད་རྒྱུ་དེ་བཏོན་ཡིན། ཨ་ནི་40་ནས་ཕལ་ཆེར་ངེད་ཀྱིས་བརྒྱ་ཆ་50་ལྷག་དེ་ངས་མོར་འགྲོ་སོང་བཏང་ཡིན་པ། ཡང་ལྷག་མ་དེ་ཡང་ངས་དཀྱིལ་ལ་བླུགས་བཞག་ཡིན་པ་པེ་ཤ་དེ། དེ་བཞིན་ཨིན་ཊ་རེ་སི་རང་བྱས་ནས་མེ་ནེཇ་བྱས་ཡང་ཌོ་ནེ་ཤན་ལ་ནི་པ་ནི་ཉིན་བྱེད་ཁ་ཤས་སྤྲད་ཡོད་རེད། མ་སྤྲད་ཡོད་མ་རེད། ཁ་ཤས་ཁ་ཤས་ཉིན་བྱེད་སྤྲད་ཡོད་རེད། ཡང་རྟག་པ་ད་ཡོང་མ་ར། རེད་རེད། ངོ་འདྲ་སོང་། ཨ་ནི་ད་རྟག་པར་ཞིག་ད་སོ་སོའི་པ་གོ་ནས་བཏང་ཡ་ཁག་པོ་ཆགས་ཀྱི་རེད་ར། ཡང་སོ་སོ་གི་བི་ནི་སྒེར་བསམ་བློ་བཏང་དགོས་ར། ཨ་ནི་འདི་ཡིན་ཙང་ཡང་མཚམས་རེ་བཅད་མ་བཏང་འགྲོ་བྱས་ན་ཨ་ནི་ཡང་དཀའ་ངལ་ག་འདྲ་ད་བཅད་ད་སོ་སོ་པ་གོ་ནས་ཁག་པོ་བྱས་ར། ཨ་ནི་ཡང་མི་གིས་མ་སྤྲད་འགྲོ་བྱས་ན་ཡང་འདི་དུས་སྐབས་ལ་དཀའ་ལས་ཁག་པོ་ག་འདྲ། འདི་དུས་སྐབས་ལ་ག་འདྲ་བྱས་ནས་མེ་ནེཇ་བྱས་ཡང་། ད་མེ་ནེཇ་ལ་ནི་ད་ལྟ་ང་ག་རེ་ཀུ་ཆི་རེ་རེ་བྱེད་མེད་ཨ་ལས་པ་འདི། ད་ག་ཅག་ངས་ད་གོང་ས་མཆོག་གི་བཀའ་དྲིན་གྱིས་ངས་ད་ལྟ་བར་དུ་ད་སྨོན་ལམ་རང་བརྒྱབ་བསྡད་ཡོད་བ། གཅིག་ཆག་ན་མ་ཆག་ཤོག་གཅིག་ཆག་པ་ཡིན་ན་ཡང་རོགས་པ་བྱེད་མཁན་ཅིག་ཡིན་ན་རེད། ང་རང་ཐོག་ནས་པེ་ཤ་ཅིག་ཡང་རག་ཐུབ་པ་ཤོག་ལབ་ནས། ཅི་འདྲ་ཅིག་བྱུང་བ་ཤོག་ལབ་ལ་ཡིན། ད་དེ་འདྲའི་སྨོན་ལམ་རང་བརྒྱབ་དེ་ནི་ད་ལྟ་བར་དུ་ཨེ་འདྲ་གི་གནས་ཚུལ་སླེབས་མ་སོང་ར། ད་དུང་མ་སླེབས་ཤོག་ལབ་ཡོད་བ། འདི་འདྲ་ཅིག་རེད་ཤག་དེ་འདྲའི་དཀའ་ལས་ད་ད་ལྟ་བར་དུ་ཨེ་འདྲ་ཆགས་མ་སོང་། ད་ཆགས་ན་ཡང་ངེད་ཀྱི་ཕེ་སི་བུག་ཐུ་རུ་ནས་ཡིན་ན་རེད། ཌོ་ནེ་ཤན་སློང་ཡ་རག་ན་ངས་སློང་གི་ཡོད། ཡང་ངས་གང་ཐུབ་ཐུབ་ཌོ་ནེ་ཤན་ངེད་ཀྱི་ཀམ་པ་ནི་ཌི་པེན་ཌི་བྱེད་མེད་ཨ། འོ་དེ་འདྲ་ རེད་རེད། ད་ལྷན་རྒྱས་ཚོ་ད་མཁྱེན་གྱི་ཡོད་ཀྱི་རེད། མོ་རང་གིས་ད་གསུངས་སོང་། གང་ཅི་ལབ་ན་ད་ཁ་ཤས་ཀྱིས་གང་བསམ་གྱི་ཡོད་ལབ་ན་ད་ཚེ་ཆོས་དཔའ་མོ་གིས་ཁྱི་ལ་ཁ་ལག་སྤྲད་བསྡད་ཡོད་རེད། ད་ཆེ་མ་ཆེན་སྤྲད་འགྲོ་གོ་ར། ད་མོ་ལ་ཞུ་རག་གི་ཡོད་འགྲོ་ཅིག་ད་མང་པོ་ཅིག་རག་བསྡད་ཡོད་འགྲོ་བསམ་གྱི་ཡོད་ཀྱི་རེད། ད་ལྷན་རྒྱས་ཚོ་ཡིས་ད་མོ་རང་གི་ཁ་ནས་ད་གོ་ཡོད་ཀྱི་རེད་ར། དཀའ་ངལ་ག་ཚོད་འདུག་ར། ཨ་ནི་འདི་རྗེས་ལ་ད་ཨ་ནི་ང་ཚོ་ད་ལྟ་ད་གཞིས་ཆགས་ལ་ད་ལྟ་ཁྱི་ཡོད་ར། ད་གླང་ག་གླིང་ག་ནས་བཞིན་སེ་འབྲས་བར་དུ། ཨ་ནི་ཊོ་ཊལ་ཁྱི་ག་ཚོད་ལ་སྤྲད་ཡོད་ཚེ་ཆོས་དཔའ་མོ་ཡིས། ད་གྲངས་ཚད་འདྲ་བོ་བྱས་ན། རྩིས་རྒྱག་ན་དེ་ལ་ཀི་ལོ་ཀི་ལོ་སོ་རི། ཁྱི་ག་10་དང་15་བུ་ལ་རེད། 10་དང་15་ར། 10་དང་15་བུ་ལ། 10་དང་15་རེད། ཨ་ནི་འདིའི་སྔོན་ལ་བརྙན་ཐུང་འདི་ངས་ལྷན་རྒྱས་ཚོ་ལ་སྟོན་ཡོད་ཀྱི་རེད། དེ་ང་ཚོ་གཞིས་ཆགས་ནས་ཕར་ཕྱི་ལོགས་ལ་འགྲོ་དུས་ཕལ་ཆེར་ཁྱི་35་འདུག་ར། 35་ལ་སྤྲད་ཀྱི་འདུག་ཨ་ནི་འོ་དེ་འདྲས་ད་མོ་རང་གིས་ད་ལྟ་བར་དུ་ད་འདྲས་ད་སེམས་ཅན་དུད་འགྲོ་ཁ་གྲངས་མ་ཤེས་མཁན་ན་ཡི་འདུག་ཚ་ཡི་འདུག་ཨ་ནི་སྙིང་རྗེ་འདི་འདྲས་གྲང་གི་འདུག་ལབ་མ་ཤེས་མཁན་ཅིག་ལ་ད་འདུག་མོ་རང་གིས་ད་ཕིལ་བྱས་ནས་ད་དུད་འགྲོ་སེམས་ཅན་ལ་དེ་གུ་ད་ཁ་ལག་དང་ཨ་ནི་སྙིང་རྗེ་ན་ཚ་བྱུང་ན་ཡང་སྨན་བཅོས་བྱེད་ཡ་དང་དེ་འདྲས་བྱེད་གནང་གི་འདུག་ཨ་ནི་ད་ང་རང་ངོས་ནས་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། གཅིག་ལ་ཨ་ནི་ད་ལྟ་ངེད་ཀྱིས་ད་ཁྱི་ལ་ཁ་ལག་སྤྲད་ཀྱི་དངུལ་ཡོད་ར། ང་རང་ཟླ་བ་གླ་ཆ་ཡོད་ར། ཟླ་བ་གླ་ཆ་ཡ་ནི་ང་རང་ལ་ད་གླ་ཆ་ག་ཚོད་ར་ཡོད་དེ་བརྒྱ་ཆ་90་རང་རེད། ད་ང་རང་ལག་པ་ལ་སྒོར་མོ་1000་ཅིག་ངས་ཟིན་གྱི་ཡོད་ཀྱི་རེད། ལྷག་མ་ཚང་མ་ངེད་ཀྱི་ཁྱིའི་ཆེད་དུ་ལ་ནི་ཇོ་ལགས་ཧ་ཧ་ཅིག་བཏགས་བཞག་ཡོད་བ། སྔོན་མ་སྔོན་མ་གི་འགྲོ་སོང་དང་ད་ལྟ་འགྲོ་སོང་ད་ཆེ་རུ་འགྲོ་ཡོད་ར། འོ་རྦད་འགྲོ་ཡོད། སྔོན་མ་ད་ཡང་ང་ཡི་པེ་ཤ་རང་གི་འདང་གོ་བ་རེད། ད་ག་རང་ད་མེ་ཌི་ཀལ་རྦད་ཁོ་རང་སི་རི་ཡས་ཡིན་ན་ཨ་ནི་ངེད་ཀྱི་རོགས་པ་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས་པ་རེད། ད་ཅིས་མ་འདྲ་བོ་ལ་ངས་ཧིལ་བྱེད་དགོས་ཡོད་ན་ང་ཡི་པེ་ཤ་སྡིག་པ་བྱས་ན་པ་ཡང་ཁོ་བྱེད་ཐུབ་འདུག་འོ་འདི་འདྲ་ཅིག་རེད་ཤག་ད་ག་རང་རེད། ཨ་ནི་ད་ང་འདིའི་ཆ་ལ་ཡང་དྲི་བ་གཞན་པ་ཅིག་བསྐུར་འདོད་བྱུང་སོང་། ད་དྲི་བ་གཅིག་འདི་གང་ཡིན་ལབ་ན་ད་ང་ཡི་དྲི་བ་འདི་ཡང་གཅིག་ད་ང་རང་གིས་མཐོང་བསྡད་ར། འོ་འདི་ཉམས་མྱོང་གིས་ད་ལབ་ཀྱི་ཡོད། དྲི་བ་འདི་གང་ཡིན་ལབ་ན་ད་ལྟ་ད་མི་ཁ་ཤས་ཁྱི་ལ་ནང་ལ་ཁྱི་གསོས་འདུག་ནང་གི་ཁྱི་ལ་དཔེ་བྱམས་པོ་བྱེད་འདུག་ར། ཡང་ཕྱི་ལོགས་ཀྱི་ཁྱི་མཐོང་རྒྱུ་འདི་འདྲ་ལ་ཡང་གཞུ་རྒྱུ་འདི་འདྲ་ངས་དཔེ་མང་པོ་མཐོང་ཡོད། རེད་རེད་རེད། འདི་འདྲས་ལ་ག་རེ་ལས་ད་ཚེ་ཆོས་དཔའ་མོ་ཅིག་བསམ་ཚུལ་འདྲ་བོ་ཅིག་ད་ཁོང་དཔེ་གལ་ཆེན་པོ། ཨོ་དེ་ངེད་ཀྱི་པ་ནི་ལས་འདི་ཡང་ངའི་ལས་མིས་ཆགས་རེད་ཤག་འདི་ད་ལྟ་སོ་སོ་གི་ཁྱི་ལ་ནི་ནང་ལ་གསོས་བྱས། བྱམས་པོ་བྱེད་ར། བྱམས་པོ་བྱེད་བྱས་ཨ་ནི་ཕྱི་ལོགས་ཀྱི་ཁྱི་ལ་ཟེར་ཡང་རྦད་ཁོ་རང་མཐོང་ཆུང་བཏང་ཡ་འདི་མང་པོ་ཞིག་འདུག་འདི་འདྲ་མ་བྱེད་རོགས་གནང་ལས། ང་ཚོ་སེམས་པ་འདི་གཅིག་བྱེད་དགོས་རེད། ང་ཚོ་སེམས་ཅན་གྱི་ནང་གི་ཁྱི་དེ་ཁྱི་ཡིན་ན་ཕྱི་ཁྱི་དེ་པ་ནི་ཁྱི་རེད། ཁོ་ཚོ་གཉིས་ཀ་ལ་སྐད་ཆ་བཤད་ཡོད་མ་རེད། ཕྱི་ནང་ཁྱི་དེ་ལ་ད་སོ་སོ་ཕེ་སི། ད་ད་ལྟ་ཚེ་ཆོས་དཔའ་མོ་གིས་ད་ང་ཚོ་གཞིས་ཆགས་དང་ད་ཁྱི་དང་ཞི་མི་དང་ད་མུ་གུར་བྱས། ཨ་ནི་ཕོ་རོག་བྱས་ཆ་ཚང་ལ་ཨ་ནི་ཁ་ལག་སྤྲད་ཀྱི་འདུག་ར། ཨ་ནི་ཡང་ཁྱོད་རང་ལ་ལྟ་ནས་ཡང་ཁ་ཤས་ཡོང་གི་ར། ཨིན་སི་པ་ཡར་ཆགས་མཁན་ཡོང་སྲིད་ཀྱི་ར་ལས། མི་ཚང་མ་གཅིག་པ་ཡང་ཁ་ཤས་ཡང་དངོས་གནས་ཁོ་རང་སྙིང་རྗེ་སྐྱེ་མཁན་ཡོང་གི་ར། འདི་འདྲའི་འདྲ་བོ་ཡང་ཁྱོད་རང་འདྲ་བོ་བྱེད་ཀྱི་འདྲ་བོ་ཡང་བྱེད་འདོད་འདྲ་བོ་འདོད་པ་ལ་སླེབས་ཕྱིན་ན་ཨ་ནི་ག་འདྲས་བྱས་ནས་ ཁོ་ཚོ་ལ་བསླབ་བྱ་ཅིག་རྒྱག་ཡ་ཡིན། ད་ཅི་འདྲའི་འདོད་པ་འདྲ་བོ་སླེབས་པ་རེད་བྱས་ན། ད་འདི་ནས་བལ་ཡུལ་གཅིག་པུ་མ་རེད། ཕྱི་རྒྱལ་ཁག་ག་བ་ལ་ཡོད་ན་ཡང་ཡོང་སྲིད་ཀྱི་ར་ར། འདི་འདྲའི་འདྲ་བོ་ལ་ཨ་ནི་ཁྱོད་རང་གི་ག་རེ་བསམ་ཚུལ་འདྲ་བོ་ག་རེ་ལས། ད་གལ་ཆེ་ཤོས་དེ་སོ་སོ་གི་འགོ་བཙུགས་སྟངས་དེ་ག་འདྲས་བཙུགས་དགོས་ན། སོ་སོ་གི་སྤྱི་ཚོགས་ལ་ཡོད་རྒྱུ་གལ་ཆེ་ར། ཁོང་ཚོ་ལ་ཕིཊ་བྱས་དེ་འགོ་བཙུགས་ན། ཨ་ནི་བྱེད་བྱེད་དེ་ན་དེ་སོ་སོ་གི་ད་ལྟ་སྦྱིན་པ་བཏང་ཡ་དེ་ལག་ལེན་བཏང་དེ་ན་ཨ་ནི་རང་བཞིན་གྱིས་ར་རྒྱ་ཆེ་རུ་རེད་འདུག་ང་པ་འདི་འདྲ་རང་འགོ་བཙུགས་ཡིན་པ། དང་པོ་ཟིན་ང་རང་གི་ས་ཆ་གི་དང་པོ་ད་སོ་སོ་ནང་ལ་འཁྱེར་ཡོང་གི་ར། རེད། ཁྱི་ལ་ཁ་ལག་སྤྲད་ར། འདི་རྗེས་ཕྱི་ལོགས་ཀྱི་མཐོང་གི་ར། ཕྱི་ལོགས་ཀྱི་ལ་སྙིང་རྗེ། ཨ་ནི་འདི་འདྲ་ཟིན་ཁ་ལག་སྤྲད། ཁོང་ཚོ་ཁ་ལག་མ་རག་སོང་། ངས་ཁ་ལག་ཁོང་ཚོར་སྤྲད་དགོས་ཨ་ལ། ངས་ལག་འདི་ཁ་ལག་སྤྲད་འགོ་བཙུགས། འདི་ནས་འགྲོ་འགྲོ་འགྲོ་ཡང་ས་ཆ་ཅིག་ལ་མཐོང་། ཡང་འདི་ལ་སྤྲད་དགོས་འདུག་ལ། ཡང་ཨེ་འདྲ་ཟིན་ཡང་འགྲོ། ཡང་ས་ཆ་གཞན་པ་ཅིག་མཐོང་། ཨེ་འདྲ་ཟིན་འགྲོ་འགྲོ་འགྲོ་བྱེད་དུས་ནི་ཏེ་འདི་རྒྱ་ཆེ་རུ་ཆེ་རུ་འགྲོ་ཡ་དོན་དག་ཨེ་འདྲ་ཟིན་རེད། འདི་བཞིན་ཨེ་འདྲ་རང་བྱེད་ནི་དང་པོ་དེ་སོ་སོ་གི་སོ་སའི་ཊི་ནས་ལྟ་ནས་འགོ་བཙུགས་ན། ཨ་ནི་འདི་ནས་སོ་སོ་གི་ལས་ཀ་དེ་ཨེགས་ཊེན་ཌི་ཆ་ཡི་ཆ་ཡི་འགྲོ་རེད། ཨ་ནི་སོ་སོའི་དགེ་བ་དེ་ཡོད་ར། མང་རུ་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 འོ་འདྲ་ཟིན་ས་རེད། རེད་རེད་རེད། ཨ་ནི་ད་ང་ཚོས་ད་ཧ་གོ་གོ་བ་རེད། ཚང་མ་ནང་པ་ཆོས་བྱེད་མཁན་ཤ་སྟག་རེད་ར། ཨ་ནི་མང་ཆེ་ད་དགོན་པ་ལ་མཆོད་མེ་ཕུལ་གྱི་ཡོད་རེད། ཕྱི་ལོགས་ལ་འགྲོ་ད་ས་ཆ་གནས་སྦྱང་ས་ལ་མཆོད་མེ་ཕུལ་གྱི་ཡོད་རེད་ར། ག་བ་ག་ས་ལ་སོ་སོའི་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། ཨ་ནི་དེའི་ཞར་དང་ཞོར་ལ་ཡང་ད་སེམས་ཅན་དུད་འགྲོ་དང་ད་དེ་འདྲའི་དུད་འགྲོ་ཁ་གྲག་མ་ཤེས་མཁན་དེ་འདྲའི་ལ་སོ་སོ་གིས་ཡང་སྦྱིན་པ་འདྲ་བོ་བཏང་བྱུང་ན་ཨ་ནི་དཔེ་ད་དགེ་བ་ཆེན་པོ་ར་ར། གཙོ་ཆེ་ཤོས་དེ་ཁ་གྲག་མ་ཤེས་མཁན་ཚོ་ལ་ར། ཨ་ནི་ཡང་ད་དྲི་བ་གཞན་པ་ཅིག་ཡང་འདུག་ཨ་ནི་དྲི་བ་འདི་གཙོ་བོ་ད་འདི་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཨ་ནི་ད་གང་ཡིན་ཟེར་ན་ད་སྤྱི་ཚོགས་ནང་ལ་མི་འདྲ་མི་འདྲ་ཡོད་རེད་ར། ཁ་ཤས་སྙིང་རྗེ་ཡོད་མཁན་ཡོད་རེད། ཁ་ཤས་སྙིང་རྗེ་མེད་མཁན་ཡོང་གི་རེད་ར། ཁ་ཤས་ད་སྙིང་རྗེ་སྒོམ་མཁན་ཅིག་ད་གོང་ས་མཆོག་གི་བཀའ་ཉན་མཁན་ཅིག་ཡིན་ན་ཡང་ཁ་ཤས་ཀྱིས་དེ་འདྲས་བྱེད་ཀྱི་མ་རེད། ད་མ་བྱེད་མཁན་ལག་ལེན་བསྟར་མ་བཏང་མཁན་དེ་ཚོ་གིས་ཡང་ད་ང་རྒྱལ་ཤུགས་ཆེན་པོ་དེ་འདྲ་ཡོང་གི་འདུག་ད་དེ་ཚོ་འདྲ་བོ་ཡིན་ན་ཡང་ཁྱི་ལ་རྡུང་རྒྱག་གཞུ་ཡ་ཆུ་གཏོར་ཡ་ར། རྩ་ལ་སླེབས་ན་ཡང་རྡུང་རྒྱག་གཞུ་རྡོ་གཞུ་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་ད་དེ་འདྲའི་འདྲ་བོ་ལ་ནི་ཡང་ཚེ་ཆོས་དཔའ་མོ་གིས་ཅིག་ད་བསམ་ཚུལ་འདྲ་བོ་ཡིན་ན་རེད། ད་ཁོང་ཚོ་ལ་ཅིག་གང་ལ་བསླབ་བྱ་འདྲ་བོ་ཡིན་ན་རེད། ཨ་ནི་ག་རེ་ཅིག་གསུང་ཡ་ཡིན་ན། ད་འདི་རེད། མིན་འདི་གཙོ་བོ་འདི་གང་ལབ་ན། སེམས་ཅན་གྱིས་ད་ཁྱོད་ཀྱིས་ཞུས་ན། ཨ་ཡ་སྐུ་མཁྱེན་ང་ལ་མ་ཞུས་ད་ན་ལབ་ཀྱི་མ་ར། ལབ་ཐུབ་ཁོ་རང་མ་རེད། ད་ཁོང་ཚོ་སྐྱེ་བ་འདི་ལེན་ཚར་དུས་ལ་མོ་ང་ཚོ་འདྲ་བོ་ནུས་པ་འདི་ཆ་ཚང་ཡོད་མ་ར། ད་འདི་ནུས་པ་འདི་སུ་ལ་ར། ང་ཚོ་ལ་ར། ད་ང་ཚོ་གིས་ཁོང་ཚོ་གི་སྐད་ཆ་འདི་མགོ་ཚོས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ལག་ལེན་འདི་ང་ཚོ་རང་གིས་བཏང་དགོས་རེད། ང་ཚོ་ལ་ལྷ་ཡིས་ད་འདི་འདི་དགེ་བ་བསགས་ཡའི་གོ་སྐབས་སྤྲད་ཚར་དུས་ལ་མོ། དགེ་བ་དེ་བསགས་མ་ཐུབ་ན་ལབ་ཡི་འདུག་ང་ཚོ་གིས། ད་དཔེར་ན་བྱས་ན་མི་ཁ་ཤས་མོ་ཊ་ནེམ་གྱི་རེད། ཁྱི་ལ་མོ་ཊ་ནེམ་དུས་ལ་མོ། མོ་ཊ་ནེམ་ནས་གཡུག་འགྲོ་ཡི་རེད། ཁྱི་དེ་ག་ཚོད་ཟུག་བརྒྱབ་དེ་ད་སྙིང་རྗེ་ང་ལ་རོགས་པ་བྱེད་དེ་ལབ་ཐུབ་མ་རེད་བ། ད་མི་ཡག་ག་དེ་ཁྱེར་ན་ཁོ་ད་རླུང་རྟ་ར། སྡུག་ག་ཅིག་ཁྱེར་ན་ཁོ་གཡུག་ནས་ཤི་འགྲོ་ཡི་ར། ཁ་ཤས་ཡི་ནང་གི་ཉེ་འགྲམ་ལ་བསྡད་དུས་ལ་མོ་ཆུ་གཏོར་ཡ་འདྲ་བོ་དང་ཕེ་ཚོ་ར་ལ་ལབ་ཡ་འདྲ་བོ་དང་དེ་འདྲའི་ལབ་ཡ་དེ་དཔེ་ཅིག་ལབ་ན་ཡག་པོ་ཡོད་རེད་བསམ་གྱི་མི་འདུག་ཨ་ནི་ཁོ་ཚོ་ཡང་བསྡད་ས་མི་འདུག་ལ་མོ། འདི་ས་ཆ་འདི་ཨ་ཙི་ང་འདི་ས་ཆ་འདི་བསྡད་ན་སྡིག་པ་ཅིག་ང་བརྟན་པོ་ཞིག་འདུག་མྱངས་ས་མ་རེད་བསམ་ནས་ཁོ་ཚོ་སླེབས་ཀྱི་ཡོད་ར། ད་འདི་རང་ལ་སླེབས་དུས་ལ་ཡང་མི་ཁ་ཤས་ཀྱིས་ཚོ་འདུག་ཚོ་ར་ལ་ལ་ནི་ཡུན་དེ་ཤ་བཏང་ཡ་འདྲ་བོ་དང་། ཨ་ནི་ཡང་ཁ་ཤས་འདྲ་བོ་ན་ད་ཁ་ལག་ད་སྤྲད་མེད་ཡ་ཤ་ཤུ་ཤུ། ཁ་ཤས་ན་ཡང་སྦྱིན་པ་བཏང་སོང་པ་རྒྱག་བཏང་སོང་ལབ་ཡ་འདྲ་བོ་དང་། ཚོ་བཟོས་འདུག་ལབ་ན་ཨེ་འདྲ་མ་ལབ་ན་ཡག་པོ་འདུག་ང་ཚང་མ་ལ་ལྷ་ཡི་ལག་པ་གཉིས་སྤྲད་ཡོད་རེད། མིག་གཉིས་སྤྲད་ཡོད་རེད། ལག་པ་འདི་ང་ཚོ་བེད་སྤྱོད་བཏང་ཡ་རེད། ད་འདི་ཀླད་པ་འདི་ཡོད་ཤག་འདུག་ལབ་ཀླད་པ་འདི་བེད་སྤྱོད་ཡག་པོ་བཏང་ཐུབ་ན་ཡག་པོ་ཡོད་ར། འདི་བཞིན་ནི་ང་ཚོའི་ཁྱི་པ་རྒྱག་བཏང་རྒྱུ་དང་ནི་པ་རྒྱག་བཏང་སོང་ཁྱི་འདི་ཕ་རྒྱུ་རྩ་ལབ་ཡ་འདྲ་བོ་འདི་མང་པོ་ཆགས་ཀྱི་འདུག་ངས་མང་པོ་མཐོང་སོང་། ད་འདི་ད་ཨིན་ཌི་བི་ཇུ་ཨལ་ལ་ལབ་ཀྱི་ཡོད་རེད། ཨེ་འདྲ་ཅིག་ས་པ་སོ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 འི་བྱེད་བར་དུ་སོ་སོ་ཚོར་བ་འདི་ལེན་ཐུབ་ཡོད་བསམ་གྱི་འདུག་ར། འདི་བཞིན་ཀུ་ཅོ་ཀུ་ཅོ་སེམས་ཅན་གྱི་སི་པིག་བྱེད་ཐུབ་མ་རེད། ང་ཚོ་འགྲོ་སེམས་ཅན་གྱི་ཇསི་ཁོང་ཚོ་ལ་ཁོང་ཚོ་གི་གོམ་པ་རྒྱབ་པ་རེད། ཁོང་ཚོས་སྐད་ཆ་བཤད་ཐུབ་ཡ་མེད་ར། ཨའོ་ཨའོ་རེད། ཁོང་ཚོ་གིས་གང་སྐད་བཤད་ན་ཨའོ་ཨའོ་རེད། དགའ་ན་ཨའོ་ཨའོ་རེད། གལ་སྲིད་མ་དགའ་ན་ཨའོ་ཨའོ་རེད། དེ་བཞིན་ང་ཚོ་གིས་ཁོང་ཚོ་ག་ཅིག་སྐད་ཆ་ཅིག་གོ་ཚོད་ཡ་དེ་དཔེ་གལ་ཆེན་པོ་རེད། ཁོ་ཚོས་གནོད་མ་བསྐྱངས་ར། ཁོང་ཚོ་ལ་ཁ་ལག་སྤྲད་མ་ཐུབ་ན་པ་ནི་ཁྱོད་ཀྱིས་ཁོང་ཚོ་ཁྱོད་ཚོའི་ནང་ཉེ་འགྲམ་ལ་བསྡད་ན་ཡང་བསྡད་བཅུག་ཤོག་ག་ཡོད་མ་རེད། ཆར་པ་བརྒྱབ་ན་ད་ཛན་སྙིང་རྗེ་ཁོང་ཚོ་ཤེལ་ཊར་ལེན་ག་འགྲོ་ཡི་རེད། ཆར་པ་མ་ཕོག་ཡ་བྱུང་། ཁ་ཤས་ཡང་ང་ཡི་བིལ་ཌིང་ལ་འཛུལ་ལབ་ཡ་འདྲ་བོ་དང་ཨེ་འདྲ་བྱེད་འདུག་འདི་ངའི་སོ་སའི་ཊི་ལ་ཡོད་རེད། དེ་བཞིན་ནི་ང་ཚོ་བུ་དིས་ར། ང་ཚོ་ནང་པ་ཆོས་བྱེད་མཁན་ར། ནང་པ་ཆོས་བྱེད་མཁན་དེ་དངོས་གནས་ལག་ལེན་ཡག་པོ་བཏང་དགོས་རེད་ད། ང་ཚོ་ཚང་མ་ཤི་དགོས་ར། ཤི་ཡ་རྗེས་ལ་ལས་རྒྱུ་འབྲས་འདི་བསགས་དགོས་རེད་ཀྱང་། འདི་བཞིན་ནི་ད་ལྟ་ནི་སྡིག་པ་འདི་དག་ཐུབ་ཡ་ཐབས་ཤེས་བྱེད་ར། སེམས་ཅན་ཞིག་ངའི་ནང་ལ་སླེབས་ན་པ་ནི་གང་ཡོད་མ་རེད། ཆར་པ་བརྒྱབ་འདུག་དེ་རིང་བསྡད་བཅུག་ཤོག་ལབ་ཡ་ཅིག་བྱེད་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ག་རང་ཡིན། ད་གང་ཐུབ་ཐུབ་ད་ག་རང་ང་ཚོ་མི་སྐྱེ་བ་ལེན་ཚར་དུས་ལ་མོ། སྡིག་པ་གང་ཐུབ་ཐུབ་མ་བསགས། སེམས་ཅན་ཅིག་ཡིན་ན་ཁོང་ཚོ་སྐད་ཆ་བཤད་མ་ཤེས་ན་ཡང་ཁོང་ཚོ་དཀའ་ངལ་འདི་ལ་ང་ཚོ་གོ་བརྡ་སྤྲོད་ནི་ཁོང་ཚོ་ལ་རོགས་པ་བྱེད་མ་ཐུབ་ན་གནོད་མ་བསྐྱལ་ན་ད་གང་ཕན་མ་ཐོགས་གནོད་མ་བསྐྱལ་ད་ག་རང་རེད་བསམ་གྱི་འདུག་རེད་རེད་རེད། ཨ་ནི་ཡང་དྲི་བ་ཅིག་དྲན་སོང་ར་ཚེ་ཆོས་དཔའ་མོ་ལགས། ཨ་ནི་གལ་སྲིད་ད་ལམ་ཁ་ལ་ཡང་ཁྱི་ཁ་ཤས་པུ་ར་ད་ཨིན་ཇོར་ཆགས་དེ་ཡོང་གི་ད། ད་ཨིན་ཇོར་ཆགས་ད་ཁ་ཤས་ཀྱིས་མཐོང་ནས་ད་ཡ་མེད་འདྲ་བོ་སྤྲད་ར། ད་ ཁ་ཤས་ད་སྙིང་རྗེ་ཡིན་ངེས་ད་ཡང་ཁོ་ལ་ད་ག་འདྲ་བྱས་ནས་ད་ཁོ་ལ་སྨན་བཅོས་བྱེད་དགོས་འདུག་དེ་འདྲ་ཕིལ་བྱེད་ཀྱི་ར། ད་གལ་སྲིད་དེ་འདྲ་མཐོང་གི་མཐོང་གི་ལ་ཡ་མེད་སྤྲད་ནས་འགྲོ་ཡ་དང་ཅག་ད་དེ་འདྲའི་མི་ལ་ཁྱོད་རང་གིས་ད་བསླབ་བྱ་ག་འདྲའི་འདྲ་བོ་ཅིག་རྒྱབ་ས་རེད་ཅིག་དྲན་གྱི་དེ། ད་འདི་རེད་གཙོ་བོ་དེ་ཁྱད་ཆོས་ཤོས་དེ་སེམས་པ་རེད། གལ་སྲིད་ཁྱོད་སེམས་པ་འདི་གིས་འདི་མཐོང་དུས་ཨ་ཙི་འདི་མྱངས་འདུག་ཨ་ངས་ཅིག་བྱེད་དགོས་རེད་ལབ་ནས་སེམས་པ་འདི་ཁྱོད་ལ་ཡོད་ན་ལམ་སང་ཁྱོད་རང་བཞིན་གྱིས་རོགས་པ་བྱེད་འགྲོ། གང་ཅི་མོ་ཁྱོད་རང་དངུལ་སྟེར་མ་ཐུབ་ན་ཡང་ཁྱོད་ཚོགས་པ་ཅིག་ལ་ཡིན་ན་རེད་ཅིག་རེད། ཅིག་གཙང་ནས་རང་ཐབས་ཤེས་བྱེད་རེད། དཔེར་ན་ཆ་ང་རང་ཡང་འདི་འདྲ་རང་ཡིན་ར། ཁྱེད་ཀྱིས་མྱངས་འདུག་ལབ་ན་བེད་ཁོ་རང་ང་འདི་རང་རང་འགྲོ་ཡོད་བ། ཨ་ནི་ང་ཁྱི་འདི་ལ་གང་བྱེད་དགོས་འདུག་ང་རང་ཐོག་ནས་དངུལ་སྤྲད་མ་ཐུབ་ན་ཡང་ང་ཚོགས་པ་ཅིག་ལ་འབྲེལ་བ་བྱས་ནས་ག་འདྲས་བྱེད་དགོས་འདུག་ཚོགས་པ་འདི་སླེབས་སླེབས་བར་དུ་ངས་སྒུག་པ་ཐབས་ཤེས་བྱེད་རེད། གཡས་གཡོན་གྱི་མི་ཅིག་ཡིན་ན་ཡག་པོ་བྱས་ན་ཁོ་ལ་ལྟ་རོགས་བྱེད་ཡ་ལབ་ཡ་རོ། ང་ས་ཆ་ངས་ང་རང་ས་ལ་ཉེ་འགྲམ་གྱི་སྐྱིད་ཡིན་ན་ང་རང་རང་གིས་བྱེད་ཡོད། ཐག་རིང་པོ་ཡིན་ན་ངས་བྱེད་འདོད་དཀའ་ལས་ཁག་པོ་ར། གཡས་གཡོན་གྱི་མི་འདྲ་བོ་ཅིག་ལ་འབྲེལ་བ་བྱེད། ཚོགས་པ་ལ་འབྲེལ་བ་བྱེད་ནས་པར་བཞག་ང་ཚོ་གི་མང་ཆེ་གང་ལབ་ན་ང་ཚོ་འདྲ་བོ་ཡིན་ན་གང་ཅིག་ལབ་ན་སེམས་ཅན་ལ་རོགས་པ་བྱེད་མཁན་ཚོས་ཕེ་སི་བུག་མུ་ད་ཡིན་ཏེ་ཕེ་སི་བུག་དེ་ཚོ་ལ་པེ་ཇི་ཁ་ཤས་བཟུང་གི་རེད། དེ་ཚོ་ལ་ང་ཚོས་པོ་སི་ཊི་བྱེད་རེད། ཁྱི་དེ་འདྲ་ཨིན་ཇུར་འདུག་རོགས་པ་བྱས་ན་བྱེད་རོགས་ཟེར་ད་ནི། དེ་བཞིན་སེམས་ཅན་རོགས་པ་བྱེད་མཁན་མང་ཆེ་བ་ཅིག་པེ་ཇི་ཡོད་རེད། འོ་དེ་པེ་ཇི་དེ་ལ་ཁྱི་བརླག་སྐྱོ་ཡོད་ན་རེད། ཁྱི་རྨ་ཅིག་ཆགས་ཡོད་ན་རེད། མྱངས་འདོད་ན་དེ་ཚོ་པེ་ཇི་ལ་པོ་སི་ཊི་བྱེད་རེད། ཨ་ནི་ཧེལཔ་ཁ་ཤས་ཧེལཔ་བྱེད་ག་ལི་རེད། འོ་འདྲ་ཟིན་རེད། རེད་རེད། ད་ལྷན་རྒྱས་ཚོས་མཁྱེན་ཡོང་གི་རེད། ཨ་ནི་ཡང་དེའི་ཆ་ལ་ད་ཨེན་ཌིང་ཨེན་ཌིང་འདྲ་བོ་སླེབས་ཀྱི་ཡོད། ད་ང་ཚོ་དེ་ནག་ཁུང་ཡང་ཆགས་འགྲོ་གི་འདུག་ར། ད་ང་ཚོ་གྷ་རའུན་ཌི་ལ་ཡོད། ད་སྒང་ལ་མ་ཆར་ཕིར་དེ་ཤ་ར། ཨ་ནི་དེའི་ཆ་ལ་ད་མཐའ་མ་དེ་ལ་དྲི་བ་གཅིག་གང་དྲིས་ཡིན་ཟེར་ན། ད་ཆེ་ཆེ་དཔའ་མོ་གིས་ད་ད་ལྟ་བར་དུ་ད་ཁྱི་སོ་སོ་སོ་གི་སྤྱོད་པ་ཡོང་གི་ར་ར། ཁྱི་ཁ་ཤས་ཉམ་ཆུང་ཆུང་ཁ་ཤས་སྐད་རྒྱག་ཡོང་ཁ་ཤས་སོ་རྒྱབ་ག་འགྲོ་མཁན་ཡོང་གི་རེད་ར། ད་མི་མང་ཆེ་ཁྱི་ལམ་སང་སྐད་རྒྱག་ར་ཁ་ཤས་འཇིགས་ཀྱི་འདུག་ལེ། ཨ་ནི་འཇིགས། ཨ་ནི་ཁོ་འཇིགས་ཚར་དུས་ཁོ་རྡོ་གཞུ་ཡ་དང་དོ་སོ་རྒྱག་ཡ་མ་རེད་སྐད་རྒྱག་གི་འདུག་ལེ། ད་འདི་འདྲའི་སྐབས་ལ་ད་གལ་སྲིད་ས་ཆ་ད་གཞན་པ་ཅིག་ལ་སླེབས་ཁྱི་འདི་འདྲའི་འདྲ་བོ་ཅིག་མི་ཅིག་ལ་ཐུག་པ་ཡིན་ན། སྐད་རྒྱབ་ཕྱིན་ཡིན་ན་སོ་རྒྱབ་ག་སླེབས་འདྲ་བོ་ཕྱིན་ན་ཨ་ནི་འདི་འདྲ་ལ་ང་ཚོས་ཀྱིས་ག་འདྲས་བྱས་ནས་ད་དེ་ཨ་ཝེར་བྱེད་དགོས་རེད། རེད་རེད་རེད། ང་རང་ཡང་ཁྱི་ཡི་སོ་རྒྱག་མྱོང་ར། ཁྱི་ཕལ་ཆེར་གཅིག་ཡིན་གྱི་མ་རེད། གཉིས་གསུམ་བཞི་གི་སོ་རྒྱག་མྱོང་། ཨ་ནི་རྨ་ཡ་བཏགས་ཡོད་ར། ཡིན་ན་ཡང་ཨ་ནི་གཙོ་བོ་གང་བྱུང་ར་ན་ག་རེ་བྱུང་ར་ན་ད་ང་རང་ཡང་ཏིས་ཏིས་བྱས་ལ་ད་གོ་བརྡ་སྤྲོད་སོང་ར། གཙང་གི་གཙང་གི་བྱེད་དུས་ལམ་ག་འདྲས་ཟིན་ང་ཚོ་སེབ་བསྡད་དགོས་ར། སེབ་བསྡད་དེ་ག་འདྲས་ཟིན་འདུག་ན་ཁྱི་ལ་ཨའི་ཀོན་ཊེག་བྱས་མི་འདུག་ཁྱི་ཨ་འོ་ལ་ན་ང་ཚོས་ཁྱི་ལ་ཨའི་ཀོན་ཊེག་རྩ་བ་ཉིད་ནས་བྱས་མི་འདུག་ཨའི་ཀོན་ཊེག་བྱས་ན་ཨ་ནི་ཕར་སི་ཊི་ད་ཁྱོད་ང་ཅི་ཝིག་པོ་ཡིན་ཊི་འདི་རང་རེད་ཤག་ཨའི་ཀོན་ཊེག་བྱས་ན་ཚར་ཤག་ར། ཅེ་ལེན་ཇི་སྤྲད་རྒྱུ་རོ་རེད་ཤག་ཨ་ནི་ཨའི་ཀོན་ཊེག་འདི་གང་ཐུབ་ཐུབ་ཨེ་བོའིཌ་བྱེད། ཨ་ནི་གང་ཐུབ་ཐུབ་སོ་སོ་གཟུགས་པོ་འདི་ཁྱི་འདི་ང་ལ་སོ་རྒྱག་ག་སླེབས་འདུག་ལབ་ན་བྲོས་ནས་མ་འགྲོ། བྲོས་དེ་ཡང་སེ་ཀེན་རེད་ཤག་འདི་བྱས་ཁོ་རང་མ་རེད་ཤག་བྲོས་ཙམ་ཚར་ཤག་གང་ཐུབ་གང་ཐུབ་ཐུབ་གཟུགས་པོ་འདི་སི་ཊིབ་བསྡད། ཨ་ནི་མིག་འདི་མ་ལྟ། ཨ་ནི་ག་ལེ་ཁྱི་འདི་ཁྱོད་ལ་ཨིག་ནོར་བྱེད་ན་ཨ་ནི་ཁྱོད་རང་མུབ་ག་ལེ་བྱེད་ར། གང་ཐུབ་ཐུབ་རྒྱུག་ཤར་ལངས་ནས་མ་འགྲོ། ཨ་ནི་ཡང་གཙོ་བོ་གལ་ཆེ་ཤོས་ན་ནི་ཁྱི་ཡ་ཁ་ཁྱི་ད་སྐད་བཤད་གོ་མ་ར་ཨ་འོ་ད་ལའི་རེད་ས། མི་སི་པེ་ཤ་ལི་མི་གསར་བ་ཅིག་སླེབས་ན་ཁོང་ཚོ་ཡི་དྲི་མ་ཁ་ཁ་ཅིག་ཁ་ཚང་ཁོང་ཚོ་སྣ་ཡི་ལས་ཀ་བྱེད་རེད། གཙོ་བོ་གལ་ཆེ་ཤོས་དེ་དེ་སི་མེལ་དེ་རང་ཁོང་ཚོ་ཆེད་དུ་དཔེ་ཨིམ་པོར་ཊེན་ཊི་རེད། ཨ་ནི་ཁོང་ཚོ་ཡི་སི་མེལ་ཅིག་ཁ་ཁ་ཁ་ཚང་ན་ཁོང་ཚོ་ཨ་འོ་ལའི་རེད། ཨ་འོ་ལ་ལ་བ་རང་གི་ཁོང་ཚོ་སོ་རྒྱག་གི་རེད་ལབ་ན་མ་རེད་ལོ། གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། ཁོང་ཚོ་སོ་རྒྱག་གི་མ་རེད། ཁ་ཤས་ཨིན་ཏེ་རང་ཁོང་ཚོའི་བར་ཀིང་ལབ་ཡ་དེ་རང་ཁོང་ཚོ་ཨ་ཅི་དེ་རང་ར་སའིན་དེ་ཨ་འདི་ཅི་རེད། ང་ཚོ་གང་ཐུབ་ཐུབ་མིག་ཁ་ཐུག་མ་ལྟ། རྒྱུག་ཤར་ལངས་ནས་རྦད་མ་འགྲོ། ཨ་ནི་ཁྱི་དེ་གིས་སི་ཊོབ་བྱེད་སོང་ན་སོ་སོ་གཡས་གཡོན་ལ་བིས་ཀིཊ་འདྲ་བོ་ཡོད་ན་དེ་སྤྲད་ད་ར། ཨ་ནི་ག་ལེ་རྦད་བྱེད་ད། ཨ་ནི་ག་ལེ་ཁྱི་དེ་ཆང་འགྲོ་རེད། རེད་རེད། འོ་འདི་འདྲ་རེད། ལགས་སོ། ཨ་ནི་བསྟན་ཡ་ཅིག་ཞུ་བ་དེ་ད་གཙོ་བོ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ར། དྲི་བ་དེ་ད་གལ་སྲིད་ཁྱི་དེ་གིས་ད་སོ་བརྒྱབ་པ་རེད་ཅེ་ན། ཨ་ནི་སོ་བརྒྱབ་པ་ཅེ་ན་ཨ་ནི་ང་ཚོས་དང་ཤོས་ད་ག་རེ་བྱེད་དགོས་རེད། ད་རྨ་འདྲ་བོ་བཟོས་སྲིད་རེད། ཁ་ཤས་སོ་གི་ར། ཨ་ནི་རྨ་བཟོས་པ་རེད་ཅེ་ན་ད་འདི་ལ་ང་ཚོས་དང་ཤོས་འདི་ལམ་སང་ག་རེ་ཐབས་ཤེས་བཏང་དགོས་ད། རེད་རེད། ཁྱི་སོ་རྒྱག་སོང་ལབ་པ་རང་ལམ་སང་ཁོ་རང་གང་ཐུབ་ཐུབ་སོ་སོ་ནི་ཡར་བའི་ལ་སོ་སོ་གི་རྐང་པ་འདི་རྨ་བཟོ་གི་འདུག་ལ་གང་ཐུབ་ཐུབ་གཙང་མ་བཟོས་ར་བ། འདི་ཕར་སི་ཊི་རེད་གལ་ཆེ་ཤོས། སེ་ཀེན་འདི་ལ་ཁྱོད་ཀྱི་24་ཨ་ཝར་སི་བུ་ལ་ཨ་ནི་ཁྱོད་རང་གང་ཐུབ་ཐུབ་ར། རེ་བིས་ཀྱི་ཁབ་རྒྱག་གལ་ཆེན་པོ་རེད། ཊི་ཊེ་ནས་ཀྱི་ཁབ་ཅིག་རྒྱག་རེད། འོ་དེ་ཉི་མ་ག་ཚོད་བར་རོ། དེ་ཨིན་དེ་མ་རེད། 24་བུ་ལ་གང་ཐུབ་ཐུབ་ཉི་མ་གཅིག་བུ་ལ་རེ་བིས་ཀྱི་རང་ཡིན་ན་ད་ཨིན་ཕེག་ཊེཌ་ཡིན་ན། ཡིན་གཅིག་མིན་གཅིག་ཉི་མ་གཅིག་བུ་ལ་ཡིན་གཅིག་མིན་གཅིག་རྒྱག་པ་རེད། དེ་དཔེ་གལ་ཆེན་པོ་རེད། ཨ་ནི་ཡང་ཕར་སི་རེ་བིས་ཨིན་ཕེག་ཊེཌ་ཀྱི་ཡིན་ན་གང་ཐུབ་ཐུབ་ཀླད་པ་ལ་འགྲོ་དཔེ་མགྱོགས་པོ་ཆགས་ཀྱི་རེད་ལ་སི་ཀེན། འདི་བྱས་སོ་རི། ཨ་ནི་འདི་བྱས་ནས་ཨ་ནི་གང་ཐུབ་ཐུབ་ཉི་མ་གཅིག་བུ་ལ་ཁབ་རྒྱག་ཐུབ་དཔེ་གལ་ཆེན་པོ་རེད། སི་པེ་ཤ་ལི་གང་རེད་ལབ་ན་ཡིན། སོ་སོའི་ཀོ་མུ་ནི་ཊི་ཌོག་འདྲ་བོ་ཡིན་ན། ད་ཁྱོད་ཧ་གོ་གི་ར། དེ་ཁྱི་དེ་སོ་སོ་ཡིན། ད་ངས་དཔེར་ན་བཞག་ང་ཀོ་མུ་ནི་ཊི་ཌོག་གི་སོ་རྒྱག་ན། ལྷོད་ལྷོད་ལྷོད་ཡངས་དེ་ན་འགྲིག་གི་རེད། ཁྱི་ཚང་མ་རེ་བིས་ཁབ་རྒྱག་ཚར་ར། ད་སོ་སོ་ཕྱི་ལོགས་འགྲོ་དུས་ཨ་ནི་ཁྱི་ངོ་མ་ཤེས་ཡོད་ཅིག་སོ་རྒྱག་ན་གང་ཐུབ་ཐུབ་རེ་བིས་ཡིན་གཅིག་མིན་གཅིག་རྒྱབ་མིས་མ་བྱེད། རེ་བིས་དེ་ཡང་ཞེད་སྣང་ཚ་བོ་རེད། ཡང་ལེཊ་ཆགས་ན་ཨ་ནི་ཡང་ང་ཚོ་སྲོག་འགྲོ་ཡ་ཉེན་ཁ་རེད། འོ་འདི་བཞིན་ནི་རེ་བིས་འདི་ཁབ་འདི་གང་ཐུབ་ཐུབ་ཉི་མ་གཅིག་བུ་ལ་བརྒྱབ། མ་བྱུང་ན་ཉི་མ་གཉིས་བུ་ལ། དེའི་རྗེས་ལ་མ་བྱེད་རོགས་གནང་ལབ་ཡིན། འོ་འདི་རང་རེད། ཨོ་ད་འདི་ཕལ་ཆེར་ད་ལྷན་རྒྱས་ཚོ་ལ་འདི་གལ་ཆེན་པོ་གསལ་བསྒྲགས་འདྲ་བོ་ཅིག་ཆགས་ཀྱི་འདུག་ར། རེ་བིས་འདི་ར་ན་ཚ་འདི། ཨ་ནི་དྲི་བ་གཞན་པ་འདི་ད་ཁྱོད་རང་ལ་ད་ཚེ་ཆོས་དཔལ་མོ་ལ་ད་ཡང་ཁ་ཤས་ཀྱིས་ད་ང་གི་སབ་པོར་ཊི་བྱེད་འདོད་སྐྱེས་སོང་། ད་ཁྱོད་རང་གི་ལས་ཀ་བྱེད་སྟངས་འདི་མཐོང་ར། ད་དངོས་གནས་དྲང་པོ་རང་ད་རྫུན་མ་མ་ཡིན་པ། ཨ་ནི་དངོས་གནས་རང་བྱེད་ཀྱི་འདུག་ད་ཁོ་རང་ཚོས་ནི་ད་ངེད་ཀྱི་ད་སབ་སི་ཀ་རའི་བར་དང་བི་ཡུ་ཝར་སི་དེ་ཚོས་ཀྱིས་ད་ང་རང་ངོས་ནས་ད་ཁྱོད་རང་ལ་ཏིག་པ་ཅིག་རོགས་པ་བྱེད་ཀྱི་ལབ་ནས་འདོད་པ་འདྲ་བོ་སྐྱེ་བ་བྱས་ན། ཨ་ནི་ཁྱོད་རང་ལ་ད་ག་འདྲའི་ཐུ་རུ་ནས་འབྲེལ་བ་བྱེད་ན་ཡག་པོ་འོང་ས་རེད་ར། ཡང་ཁྱོད་རང་ལ་ཡང་ད་ང་རང་གི་བསམ་ཚུལ་ད་འདི་ཡིན་གཅིག་མིན་གཅིག་མོ་ལ་ཡང་དངུལ་རང་དགོས་ཡ་རེད་པ་ནི་ཡོད་མ་རེད་ར། རེད་རེད་རེད། ཡང་ཁྱི་ལ་ད་མོ་རང་གི་ནམ་རྒྱུན་ནས་ད་ཟས་སོང་ཅིག་འགྲོ་བསྡད་ཡོད་ར། དེ་འདྲའི་འདྲ་བོ་ཡང་ཉོས་ནས་སྤྲད་ན་འགྲིག་གི་རེད། ཡང་མོ་རང་ལ་ཐད་ཀར་ཌའི་རེག་མོ་རང་ལ་ཀོན་ཊེག་བྱེད་ར། ཨ་ནི་མོ་རང་ལ་ད་ཟ་ཡ་དང་དེ་འདྲའི་སེམས་ཅན་ལ་དགོས་ཡ་གི་ཟ་ཡ་དང་ཟ་ཆས་རིགས་དང་། ཡང་བྱུང་ན་ཕར་སི་ཊི་ཨེཌ་གི་ཅ་ལག་འདྲ་བོ་དང་དོ། རེད། ད་མོ་རང་གི་ཆ་ཚང་ད་ལྟ་བར་དུ་ད་ཁྱི་ཆ་ཚང་ལ་ཁབ་སྨན་བཅོས་བྱེད་བྱེད་ཉིན་ད་མོ་རང་གི་ཨེགས་པི་རི་ཡན་སི་གི་གང་ཅི་ལབ་ན། གལ་སྲིད་སྒེར་གྱི་འདི་འདྲས་ཅིག་སོ་སོ་གིས་བྱས་ཡིན་ན་ད་དཔེ་འགྲོ་སོང་ཆེན་པོ་ར། ཁྱི་ལ་ཁབ་རྒྱག་ཡ་དང་སྨན་ཁང་ལ་ཁྲིད་ཡ། ད་ནོར་མ་ལི་འདྲ་བོ་ད་ཚེ་ཆོས་མོ་རང་གིས་ཆུ་བཏང་ཡ་དང་ཁྱི་ལ་ཚ་སྨན་སྤྲད་ཡ་དང་ཁབ་དང་ཚང་མ་མོ་རང་གི་ད་ཨེགས་པི་རི་ཡན་སི་ཆགས་ཤག་ར། ད་ཡང་ལྷན་རྒྱས་ཚོ་ཡང་གལ་སྲིད་ཡང་སོ་སོ་གིས་མོ་རང་ལ་ད་འདི་འདྲས་ཡང་ཅ་ལག་དང་འདི་འདྲས་ཡང་གནང་སྤྲད་ལབ་ན་ཡང་འགྲིག་གི་རེད། ཡིན་གཅིག་མིན་གཅིག་དངུལ་སྤྲད་དགོས་ལབ་ཡ་མེད། ད་ངས་དངུལ་སྤྲད་ཐུབ་ན་འགྲིག་གི་རེད། སོ་སོ་འདོད་པ་རེད་ར། ཨ་ནི་ད་གལ་སྲིད་ཚེ་ཆོས་དཔལ་མོ་ལ་དེ་འདྲའི་ད་བི་ཡུ་ཝར་སི་གི་འབྲེལ་བ་བྱེད་དགོས་ཐུག་ན་ག་རེ་ཐུ་རུ་ནས་འབྲེལ་བ་བྱེད། ཕེ་སི་བུག་ནས་ཀྱི་ཡང་ཁྱོད་རང་གི་ཌའི་རེག་ནམ་བར་སྤྲད་ན་འགྲིག་གི་རེད་ཀྱི། ཡང་ག་འདྲ་བྱས་ན་ཡག་ས་རེད། ཁྱོད་རང་བསྟན་པ་བྱས་ཙང་ཁྱོད་རང་ཚོ་ནས་པ་བྱས་ན་འགྲིག་གི་རེད། གང་ཡིན་མ་རེད། ལྷན་རྒྱས་ཚོ་ནས་ཨ་ནི་སོ་སོ་ངོས་ནས་ད་རོགས་རམ་ཆུང་ཆུང་ཅིག་བྱེད་ཀྱི་འདོད་པ་སླེབས་ཡིན་ན། ཨ་ནི་ཡང་མིན་ན་ཌའི་རེག་ང་ལ་མེ་སེ་ཇི་བྱེད་རོགས། ང་འབྲེལ་བ་བྱེད་རོགས་གནང་ར། ཨ་ནི་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡིན། ཨ་ནི་ད་མོ་རང་མཉམ་པོ་སྐད་ཆ་བཤད་ནས་དཔེ་དགའ་བོ་བྱུང་སོང་ར། ཨ་ནི་ངས་སྔོན་མ་ནས་བརྙན་ཐུང་འདི་བཟོ་དགོས་བཟོ་དགོས་ལབ་ནས་འདི་འདྲའི་འདྲ་བོ་ཅིག་ལྷག་སོང་ར། ལས་ཀ་གི་ཡང་མ་རྐྱེན་གྱིས་ར། ཨ་ནི་ད་ནག་ཁུང་ཡང་ཆགས་སོང་། ཨ་ནི་ལྷན་རྒྱས་ཚོ་ཨ་ནི་ངའི་བརྙན་ཐུང་འདི་ལ་ཨ་ནི་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ངས་ཡང་མ་འོངས་པ་ལྷན་རྒྱས་ཚོ་ལ་ཨ་ནི་འདི་འདྲའི་འདྲ་བོ་ཡང་བརྙན་ཐུང་འདི་ཨ་ནི་ཡང་བསྐྱར་ཡང་བསྐྱར་ཨ་ནི་ལྷན་རྒྱས་ཚོ་ལ་ངས་ཕུལ་ཆོག་པ་བྱེད། ཨ་ནི་ཚེ་ཆོས་དཔལ་མོ་གཅིག་གསུང་ཡ་དེ་ཨ་ནི་ད་བི་ཡུ་ཝར་སི་དེ་ཚོ་སོ་སོ་གི་ཨོ་ད། ཨོ་ད་ང་ཕར་སི་ཊི་བསྟན་པ་ཆོས་བཟང་ལ་ཐེང་ཀིའུ་ལབ་ཡིན། ཨ་ནི་ཨིན་དྲ་ཁོ་རང་གི་ཡུ་ཊུབ་ཐུ་རུ་ནས་ཨ་ནི་ངེད་ཀྱི་བི་ཡུ་ཝར་སི་བསྟན་པ་ཆོས་བཟང་གི་བི་ཡུ་ཝར་སི་ཐུ་ལ་རིཆ་ཨའུཊ་བྱེད་ཐུབ་པ་རེད། ཨ་ནི་ང་ལ་ད་ག་རང་ཡིན། དེ་འདྲ་སི་ནི་ང་རང་ཡང་དེ་འདྲ་སི་སོ་ཤལ་མི་ཌི་ཡ་ལ་དེ་འདྲ་སི་ནི་ང་ལས་ལ་ཉམས་མྱོང་མེད་ར། རེད་རེད། ཕར་སི་ཊི་ཊའིམ་ཡིན། ཨ་ནི་ཇས་ད་དེ་འདྲ་སི་ནི་ད་སྐད་ཆ་བཤད་དེ་པ་ནི་བློ་ཁོག་ཤི་སླེབས་ཐུབ་སི་ར། ཐེང་ཀིའུ་ལབ་ཡིན། ཨ་ནི་ཇས་ད་མིན་འདི་རང་རེད། ཨ་ནི་ང་ཚང་མ་ད་གཅིག་ཅན་རོགས་པ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཕྱི་མ་ད་ནི་ག་ཡེ་མ་རེད། ཡང་ང་ཡང་ཌོ་ནེ་ཤན་དགོས་ལབ་ནི་ད་ལབ་ཡི་མེད། རེད་རེད་རེད། ཡིན་ན་ཡང་ད་ང་ཚོ་སེམས་པ་ར། ཨ་ནི་ཕན་ཐོགས་ན་འགྲིག་གི་རེད། ད་རོགས་པ་བྱེད་ཐུབ་ན་འགྲིག་གི་རེད། བྱེད་མ་ཐུབ་ན་ག་ཡེ་མ་རེད། མིན་འདི་ཟིན་ང་ཚོ་ཡི་གཞན་པ་ལ་ཡང་ད་སོ་སོའི་རོགས་པ་བྱེད་མ་ཐུབ་གནོད་མ་བསྐྱལ་ན་རང་འདི་རང་ཁྱད་ཆོས་ཤོས་རེད་བསམ་གྱི་འདུག་ཨ་ནི་བསྟན་པ་ཆོས་བཟང་ཁྱེད་རང་ལ་once again thank you so much. ཡ་ཡ། ཨ་ནི་ལགས་སོ། ཨ་ནི་ལྷན་རྒྱས་ཚོ་ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་thank you for watching.